སྐྱ་ཡུལ་གྲུ་ཁག་འགྲོ། རྒྱལ་བ་རིན་པོ་ཆེ་ཡར་སྐུ་མདུན་ལ་བཅར། ཨ་ནི་ང་འདམ་འདམ་སི་ཡིན་ལབ་ན་ཨ་ནི་འགྲིག་ཤག་ཟེར། ད་ཧ་ཏག་པོ་ད་ཟེར་འདུག་ཟེར། ལས་དཀའ་ལས་ཡག་པོ་རྒྱག་འདུག་ཟེར། འགྲིག་ཤག་ལབ། ད་སྤེན་པ་ཚེ་རིང་གིས་ནི་ཝ་ཤིང་ཊོན་ནས་བོད་དེ་ད་ལྟ་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་མཁྱེན་ཡོད་རེད་དེ་མཁྱེན་ཡོད་མ་རེད། དེ་སྤེན་པ་ཚེ་རིང་དྲི་བ་ཡིན་ད། སྤེན་པ་ཚེ་རིང་ཁོ་ལ་ནི་སློབ་སྦྱོང་རག་འོ་ལབ་འོ། ད་སློབ་སྦྱོང་ཆ་ཚང་རག་འོ་ལབ། ང་ནི་བོད་བཤད་རྒྱུ་རེད། ཁོ་རང་རྒྱ་གར་བཤད་རྒྱུ་རེད། ང་སློབ་སྦྱོང་ཆ་ཚང་རག་མེད་ལབ་ཡིན་ད། ག་བྱས་ནི་ང་བོད་བཤད་རྒྱུ་ཡིན། ནི་སློབ་སྦྱོང་ཆ་ཚང་རག་མེད། ཡིན་ན་ཡང་ངས་བོད་དེ་རྒྱ་མིའི་ཆ་ཤས་དུས་ནམ་ཡང་ཁས་ལེན་གི་མིན། ད་ལྟ་བོད་དེ་རྒྱ་མི་གི་བཙན་བཟུང་འོག་ལ་བསྡད་ཡོད་རེད་མ་གཏོགས་བོད་དེ་རྒྱ་མིའི་ཆ་ཤས་དུས་ནམ་ཡང་མ་རེད་ད། དེ་ངས་སྤེན་པ་ཚེ་རིང་མཐའ་གཅིག་ཏུ་ངས་དེ་ལན་སྤྲད་འོ་ད། ཁོ་སློབ་སྦྱོང་ཆ་ཚང་རག་ཚར་རྒྱུ་ཟིག་རེད་ད། རྒྱ་གར་བཤད་རྒྱུ་སློབ་སྦྱོང་ཆ་ཚང་རག་ཚར་རྒྱུ། ང་བོད་བཤད་རྒྱུ་སློབ་སྦྱོང་ཆ་ཚང་རག་མེད་རྒྱུ་ཟིག་རེད། ཡིན་ན་ཡང་བོད་དེ་རྒྱ་མིའི་ཆ་ཤས་དུས་ནམ་ཡང་མ་རེད། ད་ལྟ་བོད་དེ་རྒྱ་མིའི་བཙན་བཟུང་འོག་ལ་བསྡད་ཡོད་རེད་མ་གཏོགས་བོད་དེ་རྒྱ་མིའི་ཆ་ཤས་མ་རེད། ངས་དེ་རེད། ང་རང་དེ་སློབ་སྦྱོང་མེད་རྒྱུ་མི་དེ་བསམ་ཚུལ་དེ་རེད། དེ་ཚོ་ད་སྤེན་པ་ཚེ་རིང་གིས་དཀའ་ལས་རྒྱག་འདུག་ཧ་ཏག་པོ་ད་ཟེར་འདུག་ཟེར། རྒྱལ་བ་རིན་པོ་ཆེ་གསུངས་འདུག་ཟེར། སྐྱབས་སུ་མཆི། ཟིན་ལ་ཡོད་བ་ཤོག་སྤེན་པ་ཚེ་རིང་། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྤེན་པ་ཚེ་རིང་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་མཁྱེན་ཡོད་རེད་དེ་མཁྱེན་ཡོད་མ་རེད། དེ་སྤེན་པ་ཚེ་རིང་དྲི་བ་ཡིན་ད། གལ་སྲིད་མཁྱེན་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེ་ས་དགུང་ལོ་86་ཕེབས་ཚར་རེད། ཨ་ནི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ཁོང་གིས་བསམ་མ་ཕོད་རེད་དོ། བསམ་མ་གཏོང་རེད་དོ། ཨ་ནི་ག་རེ་རེད། དེ་སྤེན་པ་ཚེ་རིང་དྲི་བ་ཡིན། གཉིས་པ། སྤེན་པ་ཚེ་རིང་གིས་ཨ་ནི་དམ་བཅའ་ཕུལ་ས་ཁྲིམས་དཔོན་རྫུན་མ་དེ་གྲོས་ཚོགས་45་ནང་ནས་31་འོས་བླུགས་ནས་མར་ཕུད་རྒྱུ་རེད། དེ་སྤེན་པ་ཚེ་རིང་དམ་ཞུ་རེད། དེ་རྒྱལ་བ་རིན་པོ་ཆེ་སྤྱི་འཐུས་ལྷན་ཚོགས་ནས་31་འོས་བླུགས་མར་ཕུད་རྒྱུ་དེ་རྒྱལ་བ་རིན་པོ་ཆེ་མཁྱེན་ཡོད་རེད་དེ་མཁྱེན་ཡོད་མ་རེད། དེ་དྲི་བ་གཅིག་ཡིན། གསུམ་པ་དེ་སྤེན་པ་ཚེ་རིང་ག་ས་ག་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཅུང་ཅུང་ཁ་ལ་འབེབས་འདུག་བློ་ཕམ་ཡོད། ང་ཚོ་བོད་མི་ས་ཡ་དྲུག་ནང་ནས་ས་ཡ་བརྒྱ་ཆ་100་ནང་ནས་བརྒྱ་ཆ་99་ཚེག་གཅིག་བཅུ། རྒྱལ་བ་རིན་པོ་ཆེ་ཡིད་ཆེས་ཟེར་ས། དད་པ་ཟེར་ས། ཤི་ནས་སྐྱབས་འཇུག་ཞུ་ས། གསོན་ནས་མར་ཤི་ནས་བསྔོ་རྟེན་རྒྱག་ས། གསོན་ནས་སྐྱབས་འཇུག་ཞུ་ས་དེ་མི་མང་ཞིག་ཆགས་འདུག་རེད། སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ཁ་ཆུང་ཆུང་ཁ་ནས་ལས་ཀ་དེ་བོད་དེ་རྒྱ་མིའི་ཆ་ཤས་རེད། སྤུ་གུ་དཔེ་དགོས་ལྟ་ནས་སློབ་སྦྱོང་སྤྲད་ཡ་ཡོད་མ་རེད། རྒྱ་མི་དགོས་ཡ་དེ་སྤེན་པ་ཚེ་རིང་བཟོ་གི་འདུག་དེ་ཆ་ཚང་རྒྱལ་བ་རིན་པོ་ཆེ་མཁྱེན་ཡོད་རེད་དེ་མཁྱེན་ཡོད་མ་རེད། དེ་སོང་ཙང་སྤེན་པ་ཚེ་རིང་སྐུ་མཁྱེན། ཉི་མ་དེ་རིང་ནས་བཟུང་ནས་རྒྱལ་བ་རིན་པོ་ཆེ་ཁ་ནས་གླེང་ཡ་དེ་སྤེན་པ་ཚེ་རིང་ཁ་ནས་གླེང་ཡ་དེ་བརྒྱ་ཆ་100་ནང་ནས་བརྒྱ་ཆ་99་དེ་མྱུར་དུ་གཏོང་རོགས་བྱོས། འབོད་སྐུལ་བྱས་ཡིན་ད་སྤེན་ཚེ་ལ། ཨོ་དུས་ཟིན། དཀོན་མཆོག་གསུམ་སྤེན་པ་ཚེ་རིང་ཧང་སང་རྒྱལ་བ་རིན་པོ་ཆེ་ཁ་ལ་འབེབས་འདུག་ཝ་ཤིང་ཊོན་རེད། ནིའུ་ཡོག་རེད། ཁེ་ན་ཌ་རེད། ཆ་ཚང་རྒྱལ་བ་རིན་པོ་ཆེ་ཆུང་ཆུང་ཁ་ལ་འབེབས་ནས། ཨོ་ད་སྤྱི་ཚོགས་ནང་འདྲ་སྲིད་ཆེན་པོ་གཏོང་གི་འདུག་ཟེར་སྤེན་ཚེ་ལ། ཉི་མ་དེ་རིང་ནས་བཟུང་ནས་སྤེན་ཚེ་སྐུ་མཁྱེན། ཁྱེད་རང་ནམ་རྒྱུན་བརྒྱ་ཆ་100་སྐད་ཆ་བཤད་དགོས་ན་བརྒྱ་ཆ་99་རྒྱལ་བ་རིན་པོ་ཆེ་ཆུང་ཆུང་མཚན་འབེབས་འདུག་ཉི་མ་དེ་རིང་ནས་བཟུང་ནས་བརྒྱ་ཆ་10་རྒྱལ་བ་རིན་པོ་ཆེ་མཚན་འབེབས་ན་མ་གཏོགས་གཞན་པ་མ་འབེབས་རོགས་གནང་ལབ་ཡིན་ད། འོ་དུས་ཟིན་སྤེན་ཚེ་ལ། བོད་རྒྱལ་ལོ།